ཡང་ཨ་མོ་སེ་གི་ལ་ད་འགྲིམ་འདོད་ཅིག་ན་ཡ། ཡང་སུམ་མདོའི་ལམ་ཁ་ད་མི་སྙིགས་ཅིག་བསྐོར་ཡ། ནགས་ཙན་དན་སྣ་གཉིས་ད་ཅི་ལ་ཅིག་བྱེད་ཡ། ཡང་ཨ་མོའི་བྲ་ཡག་ད་མ་འཕྲོག་ཅིག་ན་ཡ། སྟག་དམར་ཡག་ཟེ་གི་ནོ་ད་སྟོང་གཏམ་ཟིག་བྱས་ཡ། ཡང་གླང་དམག་གསེར་རྫོང་ད་འཛིན་འདོད་ཅིག་ན་ཡ། ཡང་ལམ་ཆེན་ཐད་ཀར་ད་མི་འཛིན་ཅིག་ནས་ཡ། ང་རྒྱ་གྲོང་སྣ་གཏུག་ད་ཅི་ལ་ཅིག་བྱེད་ཡ། ཡང་ཉག་གཅིག་ལམ་ལ་ད་བཏང་སྲིད་ཅིག་ན་ཡ། དཔའ་དམག་དཔུང་བཟུང་ལས་ད་སྟོང་གཏམ་ཅིག་བྱས། ཡ་སྣང་བ་མཐོན་པོ་ད་འདབ་མའི་ཅིག་ལོན་ཡ། མྱི་མཁས་པའི་ཕྱག་འབུལ་ད་ཅི་དང་ཅིག་ཟེར་ཡ། ཡང་ཕྱག་འབུལ་མི་བྱེད་ད་དཔའ་ཁ་ཅིག་ཟེར་ཡ། ད་འོན་ཀྱང་ཤི་ལ་ད་འཚེར་བའི་གཅིག་ན་ཡ། ཡང་མགོ་འབུལ་གྲི་གིས་ད་བུ་ལ་ཅིག་བྱས་ཡ། ཡང་དེ་མིན་ད་ལྟ་ད་མཆོང་ལ་ཅིག་ཤོག་ཡ། ཡང་གོ་ན་རྣ་བའི་ད་བུ་རིམ་ཅིག་ཡིན་ཡ། ཡང་མ་གོ་ཚིག་ལ་ད་སྐྱོར་རྒྱུ་ཅིག་མེད་ཡ། ཁྲི་རྒོད་དཔུང་དམར་གྱི་གླུ་དུ་བླངས་ངེ། དེ་ནས་མེ་འོག་གི་འཕྲུལ་འཁོར་དྲག་ཏུ་བསྐོར་རེ། དམག་སྣ་ཁ་རེ་ཆུ་ལས་མཆོང་ཡོང་དུས། འདན་མ་གི་བློན་པོ་ཁྲི་དམར་གི་ཡང་ངོ་ཡ་ཡིན་ནས་ཨ་ར་ཏི་ཤ་རེ་མཆོང་ཡ་ཧ་ར་སོང་ངེ། དང་ཁྲི་དམར་བུ་ར་ཁི་གཉིས་ཀྱི་གྲི་ཁ་འདྲེས་དུས། གྲི་གི་བཟང་གི་ཚུར་ར་གྲི་གི་ལན་གསུམ་བརྒྱབ་ནོ། ཁྲི་དམར་བུ་གི་གོ་ཁྲབ་ཧྲི་ལས་གཏོར་བཏང་ཟིག་ཧ་ར་གྲི་གི་ལན་གཉིས་བརྒྱབ་ནོ། ཁོ་ཡི་མག་གི་རྔ་ལྡན་ནས་ཐོད་པའི་རྫི་མ་གི་འགྲིམ་དུ་བར་དུ་གཤེགས་ཡེ། གྲི་གི་བཟང་གི་བློན་ཁྲི་རྒོད་དཔུང་དམར་དུ་རྟ་ཐོག་གཡུག་བཏང་ཟིག་དེ་ནས་མགོ་ལོག་གོང་ལེན་ཡིན་ནོའི་སྐབས་དེ། དཔའ་རྟུལ་གཉིས་ཀྱི་མཆན་ཁེབས་མྱི་ལྔ་ཙམ་ཟིག་གྲི་གིས་བསད་བཏང་ཟིག་ཧ་ར་20་ཙམ་ཟིག་བསད། འཕྲོ་མ་ཅི་ཁ་ཟིག་འོ་ནོ་ཁ་ཕྱིར་ར་འཁོར་རེ་ཁོང་ནང་བྲོས་སོང་ཟིག་དེ་ནས་གྲི་གིས་བློན་པོ་ཁྲི་རྒོད་ཀྱི་ཁང་བ་དེ་ཉེ་བརྒྱབ། དེའི་ཕྱི་འགྲམ་ན་ཁང་བ་ཆ་རེ་ཡོད་ནོ། དམག་30་ཙམ་ཟིག་ཡོད་ནོ་དེའི་མེ་འོག་ར་མདའ་ལ་སོགས་པ་མང་ཧང་ཟིག་ར། གླིང་གི་དཔའ་བོ་ཆོ་ཐེ་ཚོམ་མེད་པར་མཆོང་བས། སོང་བས་གཏུག་ནོ་ཁང་བ་གི་སྒོ་མ་ཕྱོགས་ཟིག་འཕྲོ་སྔ་མ་འདན་མའི་བློན་པོ་གཉིས་ཀྱིས་སྟ་རེ་གི་སྒོ་རྩིའི་ནང་ང་མཆོང་བས། མྱི་གཉིས་ཙམ་ཟིག་བསད་དེ། དེ་མིན་ནོ་འཕྲོ་མ་ཐམས་ཅད་ཀྱི་མགོ་སྒུར་བཏང་ཟིག་དེའི་སྐབས་ཁང་བ་སོ་སོའི་ནང་གི་དམག་ར། ཁང་བདག་དང་བཅས་པའི་སྲུང་བ་ཐམས་ཅད་ཀྱི་ལན་སྤྲོད་རྒྱུ་གི་སྤོབས་པ་མེད་སོང་བས། དེ་རུ་ཀོ་ཚ་ཞང་འདན་མའི་དམག་སྣ་ཁྱེར་ལས་ཡོང་གོ་ནོ་འབུམ་དམག་རྗེས་མ་ཐམས་ཅད་པོ་ཡང་། གྲོང་དེའི་སྣེ་ཟིན་ནས་མི་ཚད། གྲོང་བ་དེའི་ཕྱེད་ཙམ་ཟིག་བཀལ་བའི་ཐོན་ཐལ། འདིའི་སྐབས་འདིར་གྲོང་དེའི་ནང་གི་ཁང་བ་རེ་རེ་གི་སྟེང་གི་དར་དཀར་རོ་རེ་ཤར་རེ་གླིང་ང་མགོ་བཏགས་བཏང་ཟིག་མགོ་བཏགས་བཏང་ད་ཟེ་འབོད་པ་ཡོང་དུས། གླིང་གི་རྒྱ་གྲོང་ཆེན་པོ་དག་དབང་དུ་བསྡུས། དེ་ནས་གསེར་རྫོང་ཟེར་རྒྱུའི་རྫོང་དེའི་ཕྱོགས་ང་རུ་གཉིས་ཀྱི་དམག་སྣ་ཤིན་ཏུ་གཉིས་ཀྱི་ཆེད་ལས། རྫོང་གི་ནང་གི་ཡང་རིགས་ཀྱི་ཕྱོགས་བཞི་གི་སྐར་ཁུང་ར་སྒོ་དང་བཅས་པ་སྲུང་བས། གྲོང་བ་དེ་ཡང་རང་རང་གི་ཁང་བ་སྲུང་ཐུབ་ནི་ཞེས་ཟེར་ནས་བཀའ་བསྒོས་བཏང་ཟིག་དེ་ནས་གྲོང་བ་དེའི་ནང་ན་ངོ་ཡ་ཡིན་ན་གཅིག་མེད་ལ་འཇམ་ཅག་སེ་བསྡད་བཞག་ནོའི་སྐབས་དེ། ཤན་འདི་གཉིས་ཀྱི་ཅེ་ཁ་མ་ཡེ་རུང་བློ་སེམས་གཅིག་ཏུ་མཐུན་ནས། རྫོང་ཆེ་བོ་དེའི་སྒོ་ཁ་ལྷ་མདའ་ར་སྟ་རེ་གི་བསྲེས་ནས། མཆན་ཁེབས་ཀྱི་བློན་པོ་ར། ཁས་ལེན་ཧྲག་བསྡུས་རྟ་བ་200་ར་གི་ཟིག་ནང་ཇི་ལྟར་གི་འཛུལ། འོག་ཤོད་ན་ཡོད་ནོ་དམག་ཐམས་ཅད་པོ། ཁྲ་གི་ཤིད་དུ་བཅོམ་འདྲ་ཡིན་ནས་བསམ་མེད་བཟུང་སུ་མེད་ནོའི་སྐབས་དེ། གྲི་གི་བཟང་གི་གཡུལ་ངོ་སྙིགས་མར་གཏོང་ཐུབ་ར། ཁས་ལེན་20་དང་བཅས་པའི་ངོ་ཡ་མ་ཟིན་ན། རྫོང་གི་བར་ཤོད་ལ་བྲོས་སོང་ཟིག་དེའི་རྫ་ཐར་ཤམ་པ་སྐུའི་ཐོག་བ་འཛེགས་གི། བར་ཁང་གི་དམག་ཐམས་ཅད་པོ། གང་བ་འགྲོ་དགོས་ཤེས་གི་མེད་ནོའི་སྐབས་དེ། འདན་མ་ར་མཆན་ཁེབས་དམག་དང་བཅས་པ། ཁྱོན་130་ཙམ་ཟིག་དེ་ཐོན་ནས། ལ་ལ་གི་བར་ཁང་གི་ནང་གི་འཐབ། ཚ་ ཞིང་འདབ་མ་གི་གཙོ་ཡིན་ནས། དམག་ཚ་བ་ཙམ་ཟིག་ཇི་ལྟར་གི་ཁང་ཐོག་ཡ་རང་གི་དེ། ཁང་བ་གི་སྐེ་མགོ་དེ་ན། མྱི་དམར་རོ་དོམ་གི་སྟོད་གོས་གྱོན་ནས། མགོ་ལ་ཁར་ཇི་དམར་རོ་དཀྲིས་ནས། ལག་པ་གཡས་པས་གྲི་མགོ་བཟུང་བས། གཡོན་པས་གྲི་ཤུ་བ་འབྱར་རེ། ཁས་ལེན་མྱི་མགོ་ལྔ་ར་ཡིན་ནས། ཚ་ཞིང་འདབ་མ་ལ་སོགས་པའི་གདོང་བཀག་གི་བསྡད་བཞག་གི། ཉི་མར་དེ་གླུ་འདི་བླངས་ནི། འོ་ན་ཡང་། གླུ་བཟོ་ཨ་ལ་ལ་མོ་ད་ལ་ཅིག་ལེན་ནི་ཡ། གླུ་ཐ་ལ་ལ་མོ་ད་ཐ་ལ་ཅིག་ལེན་ནི་ཡ། ཡང་ཨ་ཕྱི་མི་དབོན་ད་བླ་མ་ཅིག་དང་ཡ། ཡང་ཡི་དྭགས་རྫ་རྒྱལ་ད་དྲག་སོང་ཅིག་གཙོ་ཡ། ཡང་དེ་རིང་དཔའ་བོ་ད་མགོན་དུ་ཅིག་བྱོན་ནི་ཡ། ས་འདི་ཡི་ས་ངོ་ད་མ་ཤེས་ཅིག་ན་ཡ། འདི་གྲི་གུ་རྒྱལ་བོ་ད་ལྷ་འབངས་ཅིག་ལ་ཡ། ཡང་རྫོང་འདི་གསེར་གྱི་ད་སེ་རུ་ཅིག་རྫོང་ཡ། ཡང་ང་འདྲ་ང་ངོ་ད་མ་ཤེས་ཅིག་ན་ཡ། རྫོང་བཙན་པོ་བཟུང་ལ་ད་དཔའ་རྒོད་ཅིག་ནས་ཡ། ངི་མྱིང་ལ་འབུམ་ཐུབ་ད་ངར་མ་ཅིག་འབོད་ཡ། ཡང་མགོ་རྒྱུད་རོགས་མོ་ད་ལྔ་ཁྲི་ཅིག་དང་ཡ། ལུས་རྒྱུ་རོགས་ཁྲ་བྱང་ད་རྒྱུན་ཟེར་བྲིས་ཅན་ཡ། སྐེ་ལ་རྒྱུ་རོགས་མདའ་མདུང་ད་མེ་འོག་ཅིག་སོགས་ཡ། ཕོ་ང་རང་རང་ལ་ད་ལུགས་སྲོལ་ཅིག་མེད་ཡ། ཡང་དེ་ནས་ཁོ་རེ་ད་གདོང་ཐུག་ཅིག་བུ་ཡ། ཡང་མྱི་རྒན་སྲོག་མེད་ད་ཤ་རེ་ཅིག་ཚ་ཡ། ཡང་གནའ་མི་འོ་ཅི་ད་གཏམ་དཔེ་ཅིག་ལ་ཡ། ཆུང་ཁ་གདང་རང་ས་ད་བཟུང་བ་ཅིག་ལ་ཡ། ཁྱོ་ཁ་དེའི་ཕྱོགས་འགྱུར་ད་ཅི་ལ་ཅིག་བྱེད་ཡ། ང་རྒྱ་སྟག་རང་ས་ད་བཟུང་བ་ཅིག་ལ་ཡ། ཁྱོ་བྲ་ཡག་སྣ་གཉིས་ད་ཅི་ལ་ཅིག་བྱེད་ཡ། ང་དཔའ་བོའི་མཁར་རྫོང་ད་བཟུང་བ་ཅིག་ལ་ཡ། གླང་དཔུང་དམག་བསྐྱར་བ་ད་འཕང་བའི་ཅིག་གཞི་ཡ། ཕྱི་སྒོ་མོ་བཙན་རྫོང་ད་མ་ཁོག་ཅིག་ལས་ཡ། ཤོད་སྟེང་འོག་ཐམས་ཅད་ད་ཁྱག་བཞིན་འདྲེ་དཀྲུག་ཡ། ཁྱོ་དམར་ཡག་སྟག་ལ་ད་ངར་ཡོད་ཅིག་ན་ཡ། ངས་ཤུགས་ལྡན་ས་ཧམ་འདི་ད་ཚད་ཅིག་རེ་འཇོག་ཡ། ཁྱོ་འདོ་རིགས་སྟག་ལ་ད་དབང་ཡོད་ཅིག་ན་ཡ། ངས་དགའ་ཧྲིབ་གོང་ནས་ད་ཚད་ཅིག་རེ་བཞག་ཡ། ཁྱོ་གླང་དམག་དཔའ་ངར་ད་ཆེ་བའི་ཅིག་ན་ཡ། ངས་ངར་མ་བྲག་ཡི་ད་རྣོ་སྡུག་ཅིག་འགྲན་ཡ། ད་རྔ་ཐུག་ཉི་རྒན་ད་སྔོ་ཅིར་འདྲེ་ཆོ་ཡ། བྲག་གཅིག་ཡི་གོང་ནས་ད་སྲོག་དང་ཅིག་འཕྲད་ཡ། རྒྱབ་དཔུང་མང་མེད་པར་ད་ཁྱག་ལ་ཅིག་འདྲེ་ཡ། རྫོང་ཁྲ་མོ་རང་རྫོང་ད་རང་གི་གཅིག་འཛིན་ཡ། ཕྱི་གླང་དམག་དག་ཁྲོད་ད་རོ་ལྟར་ཅིག་བཟོ་ཡ། ཡང་བཙན་རྫོང་རྣམས་ལ་ད་བཟང་འདྲ་ཅིག་བཏང་ཡ། ཡང་ལས་དམག་འཆི་བདག་ད་འདྲ་བའི་ཅིག་སྔོན་ཡ། ཡང་ཤི་སྐྱིབས་ཉི་རྒན་ད་གཤིན་རྗེ་གི་ཁྲིད་ཡ། ཁྱོ་དེ་རིང་ཐར་བ་ད་དགྲ་ལ་ཅིག་བསྒྱུར་ཡ། ཡང་ལྟས་ཤིག་སྒུག་ཤིག་ད་གདོང་ཁྲིད་ཅིག་ཆོ་ཡ། གྲི་གུའི་འབུམ་ཐུབ་རྒོད་པོ་ཟེར་རྒྱུ་དེས། ཚ་ཞང་འདབ་མ་གླུ་དུ་བླངས་ཡས། ཚ་ཞང་འདབ་མ་གི་དེ་ལན་ཟིག་འདེབས་པ་བསམ་འདོད་དེ། འབུམ་ཐུབ་དུ་ཚུར་ར་བསྐྱར་ཚར་རེ་གྲི་ཁ་འདྲེ་ཟིག་ར་ཕམ་རྒྱ་མ་ཡོང་ཟིག་དེ་དུས་ཚ་ཞང་འདབ་མ་གི་བློན་པོ་བཞི་གི་མཉམ་རུབ་བྱས་དུས། འབུམ་ཐུབ་ཀྱི་ཅི་ངོ་མི་ལོན་འགྱོ་དོགས་གི། ཡ། རང་རེའི་གདོང་ལེན་དཔའ་བོའི་ལུགས། ལག་རབ་སྡར་མ་མཐའ་མའི་ཚང་ཟེར་ནས་ཧ་ར་བྲོས་སོང་དུས། ས་ཞིང་འདབ་མ་གི་མདའ་ཟིག་བླངས་ངས་གཞུ་ཐོག་ག་སྦྱར་རེ། སྟོང་འཇུག་མེད་པའི་གླུ་འདི་བླངས་ནི། འོ་ན་ཡང་། གལ་ཐ་ལ་ལ་མོ་ལོ་ཐ་ལ་གཅིག་ལེན། གལ་ལ་གལ་མོ་ལོ་ག་ལ་གཅིག་ལེན། ཡང་སྟེང་འོག་བར་གྱི་ལོ་ལྷ་དང་རིགས་ལ། ཡང་གཡུལ་གྱི་ཁ་འཛིན་ལོ་ཁོག་དགྲ་ལྷ་གཅིག་རྣམས། ཡང་མཁྱེན་གཟིགས་མདའ་རྒོད་ལོ་འདི་ནས་གཅིག་འཁྲུངས། ཡང་ས་འདི་འདན་ཧོར་ལོ་ཁོག་དགྲ་སྐལ་གཅིག་ལ། ཡང་སྡར་མའི་བཙན་རྫོང་ལོ་བཟུང་འདོད་རི་དེ། ཡང་དཔའ་བོ་ཧོ་ཐིག་པ་ལོ་ཀོ་མ་ཤི་གཅིག་ལས། ད་ཡང་དར་ཕྱིར་བྲེག་ལོ་བརྒྱབ་པ་གཅིག་རེད། ཡང་ང་འདྲ་ང་ངོ་ལོ་ཀོ་མ་ཤི་གཅིག་ན་ཡ། དགོངས་ཡིད་ལ་དྲག་པའི་ལོ་གཡམ་འབྲུག་རི་དེ། ཡང་ངར་སྐད་ཡོད་ལེ་ལོ་ཧོ་ཀུན་ཤི་གཅིག་ཡིན་ན་ཡ། ད་གླིང་བཞིར་བགྲོད་པའི་ལོ་ཉི་མ་རི་དེ། ཡང་འོད་ཟེར་ཡོད་ལེ་ལོ་ཧོ་ཀུན་ཤི་གཅིག་རེད་ལ་ཡ། ད་གླིང་དཀར་སྦྲ་ངར་ལོ་གང་ཆེ་རི་ལ། ཡང་འདན་རྒོད་ཡོད་ལེ་ལོ་ཁོ་ལེ་ཤི་གཅིག་རེད་ལ་ཡ། ཡང་བྲག་གླིང་བུ་གསུམ་ལོ་གཡུལ་གྱི་རི་ཚུན། ཡང་བྲག་གི་ཤེར་རྒྱལ་བློན་ལོ་ཁོ་མན་ཆད་རི་དང་ཡ། ད་འབངས་མི་དཔུང་རྒན་ལོ་འོ་འབའ་རི་ཡན། ད་མ་ཚད་ནམ་མཁའི་ལོ་ཁོ་འདབ་ཆགས་རི་ཤ་ཡ། ད་ས་འོག་འབུ་སྲིན་ལོ་ཡན་ཆོད་རི་ནས། ང་འདབ་མ་མ་ཞིག་ལོ་ཁོ་ཡོད་པ་ཅིག་མེད་ལ་ཡ། ཡང་དེ་ལྟའི་ཉི་ཡིག་ལོ་ཧམ་པ་རི་ལ། ཡང་དེར་ང་གཡུལ་འཁྲུག་ལོ་ཁོ་དེ་ཙམ་ཅིག་ལ་ཡ། ད་མ་རིག་ཕོ་བྲང་ལོ་བཟུང་མི་རི་ཆོ། ད་དཔའ་སྐད་དམར་ཡག་ལོ་ཁོ་སྟག་ལས་ཅིག་ཆེ་ཡ། ད་བྲིས་ན་ག་མུ་ལོ་དབང་ལས་གཅིག་འཇོག་ད་མ་འགྲོ་མ་འགྲོ་ལོ་ཁོ་ཐར་ས་ཅིག་མེད་ལ་ཡ། ད་སྐྱོན་ལུགས་མེད་པའི་ལོ་ཁྲ་མོག་རི་དང་། ཡང་འཁྱེར་ལུགས་མེད་པའི་ལོ་ཁོ་འཁོར་གསུམ་རི་ཅི་ཡ། ཡང་དཔའ་བོའི་ལུགས་སྲོལ་ལོ་མེད་པའི་རི་ཟེར། ཡང་དེ་ལ་ཁ་ཆེ་བཤད་ལོ་ཁོ་ཡག་བཤད་ཅིག་མེད་ལ་ཡ། ཡང་ལུགས་སྲོལ་མེད་པ་ག་ལོ་ཕྱིར་བྲིས་ཅིག་རེད། ཡང་མི་ཐུབ་ཤ་ར་གྲི་ལོ་ཁོ་དཔའ་འདྲེན་ཅིག་སྟེ་ཡ། ཡང་མི་བྱེད་ཉག་འཕྲིན་ལོ་ཟེ་བཞིན་ཅིག་ལྟ། ཡང་བཤད་ངན་ཁ་ཏ་ག་ལོ་ཁོ་ན་ལ་ཅིག་ཆོ་ཡ། ད་ཨག་འགྱུར་རྒྱབ་པའི་ལོ་འོ་ཟོབ་རི་ཅན། ཡང་ཁག་ཡང་ལབ་ཅིག་ལོ་ཁོ་སྐྱོ་རྒྱུ་ཅིག་ཟེར་ཡ། ཡང་སྤུ་གྲི་རླུང་གི་ལོ་ཤོག་དྲུག་རིགས་གཏོར། ཡང་ལྟ་ངན་ལྟས་ཆུང་ལོ་ཁོ་ཐོ་རུ་ཅིག་ཆོ་ཡ། ཡང་སྟོང་འགྲོ་བྱེད་པའི་ལོ་འོ་ཟོབ་རི་ཅན། ཡང་ན་མར་ཐང་ཆེན་ལོ་ཆུ་སྐྱོ་རྒྱུ་ཅིག་ཟེར་ཡ། ད་གྲམ་ཐང་རྡོ་ཡི་ལོ་རྨིག་བཞི་ཅིག་གཏོར། ཡང་མྱི་ངན་དོམ་གྱི་གི་ལོ་ཀོ་སྟོད་གི་རི་ཅན་ཡ། ད་དཔའ་མེད་གདོང་གི་ལོ་ཟོབ་རི་ཅན། ཡང་སྟེང་མ་ག་དྲག་པ་ག་ལོ་ད་སྤྱོད་རྒྱུ་ཅིག་ཟེར་ཡ། ཡང་མདའ་མོའི་ངར་ལ་ང་ལོ་སྙིང་ཁྲག་ཅིག་འཐུང་། ཡང་ཉག་ཕྲན་ཤག་ལག་འགྲོ་ལོ་ཁོ་འཚལ་གཏོང་རི་མ་ཡ། ད་ག་གཡོ་འཁྲུག་མ་བྱེད་ལོ་ཐང་དཀར་རི་སོང་། ཡང་བྲག་ལོ་ནག་དོམ་ནག་ལོ་ཁོ་བཅོམ་པ་རི་དེ་ཡ། ཡང་རྩིབ་སྒང་གཡོན་དུ་ལོ་ཐོག་ལྟར་རི་ཕོབ། ཡང་མཆིན་པའི་ཁྲག་མཚོ་ལོ་ཁོ་གཏོར་ལ་ཅིག་ཤོག་ཡ། ད་ག་ལོ་བའི་དབུགས་རྩ་ག་ལོ་ཆོད་ལ་ཅིག་ཤོག་སེམས་བྲག་དམར་ཁ་ཐོག་ལོ་ཁོ་གཏོར་འདྲ་ཅིག་བྱས། ད་རྩིབ་སྒང་གཡས་ནས་གི་ལོ་ཐོན་ལ་རི་ཤོག་གོ་ཤོང་ཉག་ཕྲན་ལོ་ཁོ་ཁྲ་འགྲོ་ཅིག་མ་ཡ། འདབ་མ་ཞིང་ཁྲ་གི་གླུ་དུ་བླངས་ཡིན་མདའ་དུ་འཕངས་དུས། མདའ་གི་མྱི་སྐད་གོ་རྒྱུ་མི་ལྟར་འགྱུར་ར། ས་ཞིང་འདབ་མ་མདའ་ཡི་ཁ་ལོ་བསྒྱུར་བ་ལ་རང་དབང་ཐོབ་དོ་ནོ་སྟོབས་གི། འབུམ་ཐུབ་ངར་མ་དག་གཟིར་འདྲེ་ཡི་གོ་དུས། རྩིབ་སྒང་ནས་གཡས་ས་ཐོན་ནས། གློ་སྙིང་མཆིན་གསུམ་ཚ་བར་ཟོས་ནས་དེ་ཉིད་དུ་ཤི་སོང་ཟིག་ད་དུས་ཚ་ཞིང་འདབ་མ་གི། འབུམ་ཐུབ་ངར་མ་དེའི་མགོ་ལག་བླངས། དེའི་སྐབས་དེ་ཁང་སྟེང་ན་ཡོད་ནོའི་དམག་མི་ར། གཡུ་རྔོག་འབྲོང་ནག་དགྲ་འདུལ་ལ་སོགས་ཀྱིས་ཚ་ཞིང་འདབ་མ་མགོ་སྒུར་བཏང་ཟིག་བར་ཁང་ནང་ན་ཡང་། གྲུ་གུ་བཟང་གི་གཡུ་རྔོག་སྙིགས་མར་གཏོང་ཐུབ་དེས། ཁས་ལེན་གྲུ་བཟུང་100་ཙམ་ཟིག་ཁྲིད་ལས། འོག་ཤོད་ལ་བྲོས་ནས། ཧོར་གྱི་ཤན་པ་ཆུང་བ་བཞི་གི་རྗེས་འདེད་བཏང་ནོ་མ་ཐུབ་བ། རྫོང་གི་ཕྱི་རོལ་ན་གླིང་དམག་ཡོད་ནོ་ཤེས་གི། ཧ་གི་རྒྱང་ཙ་ཟིག་ན། ཁང་བ་གནམ་དུ་སྙེག་དོ་ནི་ཟིག་ཡོད་ནོ། དེའི་ནང་གི་དམག་མི་100་སྐོར་ཟིག་གི་ཧུ་ནེ་བླངས་ཡས་རྫོང་དེའི་ནང་བྲོས་ད། དེ་ནས་འཕྲོ་ན་ལུས་དོ་ནོ་ཐམས་ཅད་ཀྱིས། སྡིག་སྤྱོད་ཤན་པ་རྒྱལ་བོ་མགོ་སྒུར་རེ། གསེར་རྫོང་དུ་གླིང་གི་བདག་ཏུ་བཟུང་བས། རྫོང་གི་ཡང་ཐོག་ག་དམག་དར་སྔོ་དམར་གཉིས་ཁ་སྤྲོད་ཀྱི་བཙུགས་གི། ལྷ་བསང་དགུང་ལ་འཕྱུར་ནི་ཟིག་ཧ་ལས། དེ་ནས་འདབ་མ་ར་ཤན་པ་གི་གྱེས་ཁ་ཡེ་ནས། ད་སོ་མ་གི་གཡུ་རྔོག་ཏུ་བྲོས་འགྱོ་སོ་ཧ་རི་གི་ཁང་བ་གི། ད་ལྟ་ཉིད་དུ་གཏོར་མ་ཐུབ་ན་མི་འགྲིག་གི་ཟེར་ནས་ཤན་པ་གི་ང་འགྱོ་གསུངས་ཟིག་འདབ་མ་གི་ཤན་པ་ཁྱོ་བཞུགས་ར། ངའི་བློན་པོ་གཉིས་ར། དམག་མི་20་ཁྲིད་ལས་སོང་བས་གཏོར་གཏོང་རྒྱུ་ཉམ་ང་མེད་གསུངས་ཟིག་ཤན་པ་གི་འོ་ན། ཁང་ཆུང་གན་གི་རྩ་ཟིག་མེད་གི། རང་རེ་གཉིས་ཀ་སོང་བས། ཧོར་གི་ཤན་པ་གཅིག་ར་མདུན་བློན་གཅིག་ར་ཡིན་ནས། ཧྲག་གྲས་དམག་མི་40་ཁྲིད་ལས་སོང་བས་གཏོར་གཏོང་བ་ཟེར་ནས། ཧོར་ཆུང་ལིའི་སེ་ར་གཡུ་རྒོད་ར། མདུན་ཁ་ར་སེ་བོ་གཉིས་ཀ་ཐག་ཉེ་སའི་རྫོང་ཁང་དེ་བསྐྱལ་རེ། རྫོང་དེའི་སྒོ་ཕྱོགས་མ་ཐུབ་བ། མདའ་མཚོན་གི་ཅི་ཡང་འཕངས་ཟིག་ར་ཚུར་ར་གནོད་མ་ཐུབ་ཟིག་གླིང་དམག་ལྔ་ཙམ་ཟིག་རྫོགས་བཏང་ནོའི་སྐབས་དེ། ནང་ན་གྲུ་གུའི་བློན་པོ་སྙིགས་མར་ཟེར་རྒྱུ་དེ། ཁོག་པ་འདང་ཟིག་བརྒྱབ་བས། ད་ཤི་གསོན་འདྲ་བ། ཤི་གསོན་སྟེང་ཐག་མི་ཆོད་ནོ་འདི་མོ་ཟིག་རྫོང་གི་ནང་འཛུལ་འདུག་རག་ད་སྒོ་སོང་ཡིན་ཐལ་བའི་ཤི་གཏོང་བ་ར་དགའ་གི་བསམ་མེ། ངར་རྒྱའི་གྲོགས་པོའི་སྲོག་ཐིག་གི་དཔའ་རོགས་30་ར་ཟིག་ཁྲིད་ལས་སྒོ་ཐོན་བཏང་ཟིག་སྒོ་ཐོན་ནས་གླིང་དམག་ལྔ་ཙམ་ཟིག་མཚོན་ན་དྲངས་དུས། ཤན་ཆུང་སེ་ར་གཡུ་རྒོད་ར་གྲི་འདྲི་ནས་ནས། ཕམ་རྒྱ་མེད་ནོའི་སྐབས་དེ། ཁ་ར་སེ་གི་རྒྱབ་ཀྱི་གཤོག་པ་ལྟ་བུའི། རྟ་ཐོག་ག་ཧབ་བཏང་དུས། ཧོར་དམག་གི་དཔའ་བཟང་རྒོད་པོ་ཟེར་རྒྱུ་དེ། མདུང་ཡོད་ལ་ལག་པ་གཉིས་ཀས་དམ་དུ་འཆང་ངེ་ཤེད་ཀྱིས་གཅིག་བསྣུན་དུས། གྲུ་གུའི་བློན་པོ་སྙིགས་མར་དེ་སྙིང་ཁ་ཟིག་གིས། དགྲ་ཤེད་ཀྱི་མཚོན་ཆ་དང་འགྲིག་གི་སྙིང་ཁྲག་བྱང་ཡིན་བསད་བཏང་ཟིག་མགོ་ལག་གོང་ལས། དེ་ནས་གླིང་གི་དཔའ་རྟུལ་གཉིས་ར། ཆང་ཁེབས་འཕྲོ་མ་དང་བཅས་པ་ཐམས་ཅད་ཀྱི་མཚམས་ཚུབ་ཀྱི་ནང་ང་འཚང་ཡིན། གྲུ་དམག་ཐམས་ཅད་ཀྱི་རེ་ཞིག་ངོ་ལེན་ཡིན་མཐར། རང་དབང་མེད་པར་འཕྲོ་སྔ་མ་མགོ་སྒུར་བཏང་ཟིག་ཁང་བ་དེའི་དངོས་ཆས་ཐམས་ཅད་པོ་ཁྱེར་རེ། དམག་ཐམས་ཅད་པོ་ཁྲིད་ལས། ཤན་འདན་གཉིས་ཀ་སྐུ་ཚེ་སྐུ་མ་དགོ་ཕྱིར་ར་ཐོན་བཏང་ཟིག་དེ་ནས་གྲོང་ཚོ་དེའི་ནང་གི་ཁང་བའི་བཙན་ཁང་བཟུང་ནོའི་དམག་མི་འགའ་ཞིག་གིས། ད་རུང་འཐབ་བ་ཟེར་ཟིག་ར། ལ་ལ་གིས་རྫོང་ང་སོང་བས། ད་གླིང་ང་མགོ་བཏགས་བཏང་ན་མ་གཏོགས་བྲོས་ན་ལས་ར་མི་ཐར་གི། འཛིང་ན་རྒྱལ་ཁ་མི་ཐོབ་གི། དེ་ཟེར་ནས་བློ་ཕྱོགས་མ་འཆམ་མ་ཡོད་ནོའི་སྐབས་དེ། ཡང་རྫོང་གི་ནང་གི་གླིང་དམག་ཐམས་ཅད་པོས། གྲོང་དེ་ཕྱོགས་མཚམས་ཐམས་ཅད་དུ་བསྐོར་ནས། དེའི་ནང་ན་གྲུ་གུའི་དཔུང་དམག་ཡོད་ནོ་ཡང་། ཁང་ཁང་བཟུང་བའི་འཛིང་ཆས་ཡེད་དེ། གླིང་དམག་དེ་སྟོབས་ཆེ་ནི་ར་ལན་ཕོད་རྒྱུ་གི་སྤོབས་པ་མེད་སོང་བས་མགོ་སྒུར་བཏང་ཟིག་ཤར་སྡེ་གསེར་གླིང་ཟེར་རྒྱུའི་གྲོང་དེ་ཡང་ཤན་འདན་གཉིས་ཀྱིས་བདག་ཏུ་བཟུང་བས་དངོས་ཆས་ཐམས་ཅད་པོ་ནང་ལ་བླངས་ཡས། འདྲ་འདྲ་ཡེད་ནས་བགོས་བཏང་ཟིག་འདིའི་མཚམས་དེ། ཡང་བཀའ་བློན་དཔའ་ལ་སེང་སྟག་ཨ་དོམ་ར། ཨ་གྲགས་སྟོང་ཁོང་འབྲུག་སྒྲ་གཉིས་ཀྱིས། བློན་པོ་ལེར་དམག་ར་དཔའ་རོགས་དང་བཅས་པ་ཁྲིད་ནས། གྲུ་གུ་ཚང་གི་ལྷོ་མི་འགྱུར་དཔའ་རྫོང་གི་ཕྱོགས་བ་བཤར་རེ་སོང་དུས། དེའི་འདབས་ན་གྲོང་བ་ཡོད་ནོ་ཐམས་ཅད་ཀྱིས། མེ་སྒྱོགས་ར་རྡོ་རྒྱང་ལ་སོགས་པ་ཧ་ཅང་འཕངས་ཆེ་བས། གླིང་གི་དམག་སྣ་དེ་བཤར་མ་བཟོད་པའི་སྐབས་དེ། དཔའ་ལ་ར་དཔའ་ཡག་གོང་རྗེ། སྟོང་ཁོང་འབྲུག་སྒྲ་ར་ཐང་སེ་ཀུན་དགའ་ཟླ་གསལ། ཞང་རྗེ་ཁྲོ་བོ་བཙན་དམར། ཤེ་ཡག་གཡུ་འབྲུག་ཐོག་རྩེ་དང་བཅས་པས། གླིང་གི་དམག་སྣ་ཁྲིད་ནས། གྲོང་བ་དེ་ཁག་དྲུག་གི་བཤར་རེ། རྫོང་རྩ་དེ་སླེབས་མ་ཐག་ཐོག་མར་དཔའ་ལ་སེང་སྟག་ཨ་དོམ་ར། དམག་དང་བཅས་པ་སྔུན་དུ་བུད་ལས། རྫོང་ཆེན་འདི་མེ་དགྲ་ར་ཤུགས་རིད་དུ་མ་སོང་བར། ཐབས་བཀོད་པ་འཐེན་ནས་ལེན་དགོ་གི་བསམ་མས། ཤར་ཕྱོགས་སུ་མདའ་སྟོང་སྤྲད་ལས། རྟ་སྟོང་རེའི་སྟེང་ནས་ཟུར་འདུག་ཟེར་ནས། དཔའ་ལ་སེང་སྟག་ཨ་དོམ་གིས་གླུ་འདི་བླངས་ནི་རེད། འོ་ན་ཡང་། ཨ་ལ་ལ་ལ་མོ་ཨ་ལ་རི་ལེན་ཡ། ཨ་ལ་ཐ་ལ་ལ་མོ་ཐ་ལ་ཅིག་ལེན་ཡ། ད་ག་གཉེན་དག་དགྲ་བླའི་གཙོ་བོ་རེ་དང་ཡ། ཡང་མ་སང་སྤུན་གི་གྲོགས་ལ་ཅིག་ཞོན་ཡ། ད་ས་འདི་ཤར་ལྷོ་དཔའ་རྫོང་རེ་ཞོལ་ཡ། ཨ་བ་དཔའ་བོའི་སྙིང་འདི་བསྐྱར་བ་ཅིག་ལ་ཡ། ད་ག་དར་མའི་བཙན་ཁང་འཛིན་ས་ཅིག་རེད་ཡ། ཡང་ང་འདྲ་ང་ངོ་མ་ཤེས་རེ་ན་ཡ། ང་སྐྱིད་པོའི་རྫོང་ལ་གཅིག་བྲིས་གཅིག་གནང་ཡ། ཨ་མ་གོང་རོང་བུ་དེ་ཡ་བདག་ཅིག་སྟེ་ཡ། གླིང་གེ་སར་རྒྱལ་པོའི་བཀའ་བློན་རེད་ལ་ཡ། དཔའ་མི་འགྱུར་སེང་སྟག་ཨ་དོམ་ཅིག་འབོད་ཡ། སེང་དཀར་མོ་འདྲ་བའི་དགྲ་བཞི་ཅིག་འཇོམས་ཡ། སྟག་དམར་ཡག་འདྲ་བའི་མྱུར་མགྱོགས་རི་ཅན་ཡ། དོམ་ཐིག་དཀར་འདྲ་བའི་སྙིང་སྟོབས་རི་ཅན་ཡ། ང་མ་དྲག་ས་ལ་གཅིག་ཀྱང་རི་མེད་ཡ། ཡང་དེ་ནས་ཁོ་རེ་གྲི་གི་རི་བོ་ཡ། ད་རྫོང་བཙན་མ་འཛིན་སྒོ་ལ་གཅིག་བུད་ཡ། སྐད་དྲུག་འགྱུར་སྙན་ལས་ཁུ་བྱུག་རི་བྱ་ཡ། ལྷོ་མོན་ཡུལ་མ་འཛིན་རྒྱ་ཤོད་གཅིག་འགྲིམ་ཡ། སྙན་དྲུག་འགྱུར་སུ་མཁས་དེ་རང་གཅིག་ལྟ་ཡ། ཕར་ཕྱོགས་འགྲོ་རྒྱུ་ལས་ཐང་དཀར་རི་རྒོད་ཡ། བྲག་དཀར་རྫོང་མ་འཛིན་བར་སྣང་རི་འགྲིམ་ཡ། རླུང་སྐྱི་སེར་གཅོད་ལ་སུ་དྲག་ཅིག་ལྟ་ཡ། དཔའ་ངར་རྒོད་ཅན་གྱི་གྲི་གི་རི་བོ་ཡ། རྫོང་མུན་ཁུང་མ་འཛིན་སྒོ་ལ་གཅིག་བུད་ཡ། ལུས་རྩལ་དྲུག་ངོམ་ལ་སུ་ཉེར་གཅིག་ལྟ་ཡ། ང་ཚུར་ཡོང་གླིང་གི་ལས་དམག་ཅིག་འདི་ཡ། ཤོ་རྒྱན་ཐོག་བབ་ལས་མ་ཡིན་རི་དེ་ཡ། རྫོང་ཁྲ་མོ་གཏོར་ལ་ཁས་ལེན་ཅིག་བྱས། ད་དེ་རིང་ཉི་མའི་སྡུག་གང་རེད་ལ་ཡ། ཡང་རྫོང་ཆེན་གཉིས་ཀྱི་ཞལ་དུ་ཅིག་འདེབས་ཡ། ད་ནང་བཅུད་འགའ་རེ་མགོ་ལག་རེ་ལེན་ཡ། ཡང་འགའ་རེ་ཆུ་ཁྲིད་བྱེད་ལ་ཅིག་འཇོག་ཡ། ད་དམག་མང་བོ་ལང་སྒར་ལ་ཅིག་འཆད་ཡ། ཡང་རྒྱ་གྲོང་སྟེང་མའི་ནོམ་ལ་ཅིག་ལེན་ཡ། ཡང་དེ་ལྟའི་འདྲ་མ་འདི་འདྲ་ཅིག་ཡོད་ཡ། ཡང་ཐོག་སེར་འཁོར་ལོ་སྐོར་མི་ཅིག་འདི་ཡ། ཡང་བྲག་དཀར་འབབ་ཀྱི་ཞིག་ལ་ཅིག་ཉེ། ཡང་ཐང་དཀར་ཆོ་ལ་འདུག་དབང་རེ་མེད་ཡ། ཡང་ཤོག་དྲུག་བར་སྣང་གཡང་ལ་ཅིག་སྤྲོབ་ཡ། ད་འཕར་ཡ་སེར་རླུང་ལ་ཟིག་ཆེ་ཡ། ཡང་སྒང་བཞི་བར་ཡིག་འཚུབ་ལུགས་ཅིག་འདི་ཡ། ད་ཞིང་ཆེན་ལྷག་པའི་རྫོང་ལ་ཅིག་ཉེ་ཡ། ད་རྐྱང་ཆུང་ཆོ་ལ་འདུག་དབང་ཅིག་མེད་ཡ། ཡང་རྫོང་སྡེ་གླིང་ལ་ཕུལ་ནས་ཅིག་ཤོག་ཡ། ཡང་མགོ་འབུལ་དཔའ་ལ་ང་ལ་རེ་ཆེ་ཡ། གོ་ཤོང་ཁོ་རེ་བྲག་ལོན་རེ་བཟོ་ཡ། ད་མ་གོ་དགྲ་ལ་འཐབ་སེམས་རེ་ན་ཡ། ཡང་དང་བོ་དཔའ་ལས་རྟིང་མ་རེ་ལ་ཡ། ཡང་ཤར་ཕྱོགས་རབ་གསལ་མཐོན་པོ་རི་དེ་ཡ། ཡང་སྣང་ཆེན་མདའ་ཡི་དཔའ་རྟགས་རེ་ལེན་ཡ། ད་རྫོང་ཆེན་ཕྱིར་སྒོ་ཟེར་བ་ཅིག་ལ་ཡ། ཡང་ངར་མ་སྟ་རེ་དཔའ་རྟགས་རེ་འཇོག་ཡ། ད་ནང་བཅུད་མགོ་སྐེ་ཕྲལ་བ་རེ་ལ་ཡ། ཡང་རྣོན་པོ་གྲི་ཡི་སོ་ཁ་ཅིག་འདྲེན་ཡ། ད་ཡུལ་མེད་རྩ་ལག་གཏོང་ངེས་ཅིག་ཡིན་ཡ། ཡང་ཁྱོད་ཚོའི་ཡུལ་ལ་དེ་ལྟར་ཅིག་ཤོག་དཔའ་ལ་སེང་སྟག་ཨ་དོམ་གི་གླུ་དུ་བླངས་ཡས། ལན་ཟིག་ཨེ་ཡོད་ལ་བསམ་མེད་སྒུག་སྡོད་དུས། ལག་ན་བཟུང་སྡོད་ནོའི་མདའ་དུ་མཐེབ་ཡོག་གི་ཤོར་རེ། མདའ་དུ་རབ་ས་གི་ནང་ཧོག་ཅིག་གོ་དུས། གྲི་གིས་བློན་པོ་དཔའ་སར་ཐོག་གི་ས་ར་ཟིག་བརྗོད་དུ། གདོང་ལེན་ན་ཡོང་རྒྱུ་ཟེར་ནས་ཁྲབ་རྨོག་གོན་ནས། འཁོར་གསུམ་བསྐོར་རེ་ཡོང་བར། རབ་ས་གི་མར་ར་ཅིག་བལྟས་ནོ་ར། དཔའ་ལ་གི་མཐེབ་ཡོག་གི་ཤོར་རེ་སོང་ནོའི་མདའ་དུ་ཐོག་ཅིག་ཡེ་ཐེ་བས། དཔའ་ལ་སེང་སྟག་ཨ་དོམ་གི་མཐེབ་ཤོར་གི་མདའ་དེ། སྟོབས་ཤུགས་མེད་གྲོང་ར། རྨོག་ཕོ་ཤོང་གཏོར། མོ་ཤང་ཧལ། འདར་མེད་གི་ཆག་མར་ཤར་ཤར་ཡོང་དུས། དེ་ན་ཡོད་ནོའི་བློན་པོ་ཐམས་ཅད་པོ་ཙི་གེ་ཟིག་ཕྱིར་བྲོས་བཏང་ཟིག་དེ་ནས་གྲི་གིས་བློན་པོ་དཔའ་སར་ཐོག་གི་ས་ར་དེ། མགོ་དར་ཀིར་ཀིར་བསྡམས་མས། དེའི་སྟེང་དམག་སྐོར་ཟིག་བཀོད་ནས། སྐེ་རིང་ལས་བབས་སྐེ་ཐང་ལས་མཆོང་། ངར་རྒྱའི་གྲོགས་པོ་འཁྲིག་གིས། འོག་ཁང་གི་རྟ་ཐོག་བབས་ལས། རང་དང་འདྲ་བའི་ཁས་ལེན་མྱི་མགོ་ལྔ་ར། ཡབ་མེས་འོག་བཟང་ཅན་10། གྲི་བཟང་ཅན་10་ར། མདུང་བཟང་ཅན་130་ཐམ་པ་ཁྲིད་ལས། ཕྱིར་སྒོ་ཐོན་ཞོར་དུ་གླིང་དམག་15་ཙམ་ཟིག་མཚོན་ན་དྲངས། དཔའ་ལ་སེང་སྟག་ཨ་དོམ་གི་གདོང་ལ་ཅེར་བྱུང་ནས་རལ་གྲི་གསུམ་པོ་མགྲིན་ཆོད་དུ་གནམ་མ་ཤར་རེ། ཡ་ལྟས་ངན་དཔུང་བོ་དམག་སྟག་དམར་རེ་རང་ས་བཟུང་བ་ལ། ཨ་ག་སྡར་མའི་གྲྭ་ཚོ་མ་ལགས་བྱུང་ཟེར་ནས། ནང་ལོ་དཔའ་སར་ཐོག་གི་ས་ར་དེ་གླུ་འདི་བླངས་ནི། འོ་ན་ཡང་། ལྷ་བཟོ་ཡར་མཁྱེན་དགའ་རབ་ད་དབང་ཞིག་ཅིག་མཁྱེན་ཡ། རང་གྲི་རྒྱུད་ལ་དབུ་འཕང་ད་ཡར་ལ་ཅིག་བསྟོད་ཡ། ཡང་གོ་བྲག་རྫ་རྒྱུད་ད་འཕེན་པོ་ཅིག་མཁྱེན་ཡ། དམག་བུ་རྟའི་རླུང་རྟ་ད་དར་བར་ཅིག་ཤོག་ཡ། ཡང་ཡུལ་བདག་ཤ་ལུ་ད་སོ་ཐོར་ཅིག་ལ་ཡ། ཡང་བྲག་དམར་སྲིན་མོ་ད་ར་སུག་ཅིག་དང་ཡ། ཡང་མི་རྒོད་ཤེད་ཆེན་ད་དཔུང་རོང་ཅིག་མཛོད་ཡ། ཡང་དཔའ་ཁ་རང་གི་ད་ལོ་འབུར་ཅིག་ཤོག་ཡ། ཡང་ས་འདི་མི་འགྱུར་ད་དཔའ་བོ་ཅིག་རྫོང་ཡ། ཡང་དབང་ཐང་རྒྱལ་བོ་ད་ཕམ་ཁར་ཅིག་རེད་ལ་ཡ། ཡང་རྫོང་བཙན་བཟུང་བའི་ད་དཔའ་རྒོད་ཅིག་ཡ། ཡང་ང་འདྲ་སུ་ཡིན་ད་མ་ཤེས་ཅིག་ན་ཡ། ང་གྲི་སྟོད་གསེར་གླིང་ད་ཁ་ཡོག་ཅིག་ལ་ཡ། ཡང་བུ་ཆུང་ཆུ་བྲག་ད་ནང་བཅུད་ཅིག་སྟེ་ཡ། ཡང་ལན་མེད་དགྲ་བོ་ད་གཤེད་མ་ཅིག་ལ་ཡ། ཡང་ཨ་མའི་སྐྱེས་ཕྲུག་ད་བུ་གསུམ་ཅིག་ཡོད་ལ་ཡ། བུ་ཆུང་བ་འཆི་བདག་ད་བདུད་པོ་ཅིག་ང་ཡ། ཡང་དཔའ་སར་ཐོག་གི་ད་སུ་ར་ཅིག་ཡིན་ཡ། ད་རང་ལོ་18་ད་གོང་ཐོག་ཅིག་ནས་ཡ། ཡང་ཤར་ལྷོའི་རྫོང་འཛིན་ད་སྐྱེས་ནས་ཅིག་བྱུང་ཡ། ངས་ལོ་ངོ་10་ལ་ད་མཁར་རྫོང་ཅིག་བཟུང་ཡ། ཡང་རྫོང་འོག་མི་སེར་ད་བྱམས་པའི་ཅིག་སྐྱོང་ཡ། ཡང་མ་ཐུབ་དགྲ་དེ་ད་ཐད་དུ་ཅིག་རྡུང་ཡ། ཡང་གྲི་བོ་འཁྲུག་པའི་ད་ཡོ་ལང་ཅིག་ལ་ཡ། ཡང་མཐའ་དམག་ལངས་པའི་ད་རྒྱབ་རྩ་ཅིག་བྱས་ཡ། ཡང་དེ་ལ་གདོང་བཀག་ད་འགྲོ་གསུམ་ཅིག་ཡང་ཡ། རྫོང་བཙན་པོ་སུན་ལ་ད་འགྱུར་མེད་ཅིག་ཡ། ཁྱོད་མ་འགྱུར་རྫོང་བཟུང་ད་རྒྱལ་བོ་ཅིག་ག་ཡ། ངས་རང་རྫོང་རང་གི་ད་བཟུང་བ་ཅིག་ལ་ཡ། ཁྱོད་བསྐྱར་འདོད་གླིང་གི་ད་ཧམ་པ་ཅིག་ལ་ཡ། ད་ཡང་གི་གདོང་ཐུག་ད་དཀར་རོ་ཅིག་སྐྱ་ཡ། ཕོ་མ་ཤེས་རྟ་དང་ད་གཟར་འདུག་རེ་ཅན་ཡ། ཡང་ནུས་མེད་མདའ་ལ་ད་བཤད་པ་ཅིག་ཆེ་ཡ། ཡང་ཤོབ་རྒྱུན་བ་ལས་ད་མ་ཡིན་ཅིག་ཟེར་ཡ། ཡང་དགྲ་རྒྱུག་ཁས་ལེན་ད་ཤེས་ལེ་ཅིག་ཟེར་ཡ། ཁྱོད་ཁས་ལེན་ཤེས་ལེ་ད་ཡིན་པའི་ཅིག་ན་ཡ། རྫོང་ཁྲ་མོ་གཏོར་ལ་ད་མི་ཡོང་ཅིག་ནས་ཡ། ཁྱོད་དཔའ་མེད་བུ་ལ་ད་ནོར་ཡ་ཅིག་མེད་ལ་ཡ། གཏམ་གཅིག་ནས་རྫོང་ཆེན་ད་གཏོར་རྒྱུ་ཅིག་ཟེར་ཡ། གཏམ་གཅིག་ནས་མགོ་འབུལ་ད་ཤོག་དང་ཅིག་ཟེར་ཡ། ཧ་མི་གོ་རྒྱུ་གི་དེ་ད་ཅི་ལ་ཅིག་ཡོད་ཡ། ཡང་མགོ་འབུལ་ཟེར་རྒྱུ་ད་དགྲ་ལ་ཅིག་གྱུར་ཡ། ཡང་མ་ཎི་སྐྱབས་བཅོལ་ད་བྱེད་པ་ཅིག་ལས་ཡ། ཡང་རང་སྲོག་ཐང་གི་ད་ཆད་ནས་ཅིག་ག་ཡ། དཔེ་བཞག་ན་འདྲ་ག་མ་ད་འགའ་རེ་ཅིག་འདུག་ཡ། ཡང་སྟག་དམར་རྒྱུག་རྒྱུག་ད་མྱུར་རྩལ་རེ་ཅན་ཡ། ངར་དེ་ཡིན་མེད་གི་པའི་ད་སྣང་བ་ཅིག་འཆར་ཡ། ཡང་ས་མཐའི་གལ་ལ་ད་ཉུལ་བའི་ཅིག་དེ། ཡང་སྲོག་བདག་ཤུགས་ཆེན་ད་ས་མདའ་ཅིག་དེ། ཡང་འཛུམ་དྲུག་ཁྲག་ལ་ད་འདྲེ་ལེགས་ཅིག་ཡོང་ཡ། རྐྱང་ཁ་གར་རྒྱུག་རྒྱུག་ད་མགྱོགས་འདྲེ་རེ་ཅན་ཡ། དབང་དེ་ཡིན་མེད་ཤེས་སུན་ད་སྣང་བ་ཅིག་མཐོ་ཡ། ཡང་རི་བོའི་འགྱིང་ཁུག་ད་ཆེ་ཉིན་ཅིག་མོ་ཡ། ཡང་མྱུར་འགྲོ་གློག་གི་ད་ཞགས་པ་ཅིག་སྟེ། ལུས་གཟུགས་བཞི་དྲུག་གི་ད་བཞིན་དུ་ཅིག་བཟོ་ཡ། གླང་དཀར་བོ་ངར་ངར་ད་དགྲ་ལ་ཅིག་བྱང་ཡ། དཔའ་དེ་ཡིན་མེད་ཤེས་པའི་ད་སྣང་བ་ཅིག་འཆར་ཡ། རྫོང་དཔའ་བོའི་སྒོ་ལ་ད་བསྐྱར་བའི་ཅིག་དེ། བུ་འདྲ་གཉིས་སྙིང་དེ་ད་འདྲ་འབའ་ཅིག་ལ་ཡ། མགོ་དར་འཁྲི་དགྲ་ལ་ད་ཤོར་ལེ་གཅིག་ཡོང་ཡ། ཡང་མི་འདུག་གྲི་ཁ་ད་འདྲེན་ལ་གཅིག་ཤོག་ཡ། ཁྱོད་ཐང་དཀར་འཕུར་བ་ད་གནམ་དུ་གཅིག་འཕུར་ཡ། ལུས་གཤོག་དྲུག་ངལ་བ་ད་མེད་པའི་གཅིག་ན་ཡ། ང་བར་སྣང་གཡང་ལ་ད་མི་མཐའ་གཅིག་མེད་ཡ། ཁྱོད་འདོབ་རིགས་རྒྱུག་པ་ད་ཐང་ལ་གཅིག་རྒྱུག་ཡ། རྐང་སུག་བཞི་ངལ་བ་ད་མེད་པའི་གཅིག་ན་ཡ། ང་ཨ་ཆེན་ཐང་ལ་ད་འཛད་མཐའ་གཅིག་མེད་ཡ། ཁྱོད་དཔའ་རྟུལ་རྒོད་པ་ད་དགྲ་ལ་གཅིག་རྒོལ་ཡ། དཔུང་དྲིན་དྲིན་ངལ་བ་ད་མ་ཡོད་ཅིག་ན་ཡ། ང་གྲི་གི་བློན་ལ་ད་ཤི་ཅི་ཅིག་མེད་ཡ། ཡང་རྟ་དཀར་སྐྱ་ཁ་ཁྱོད་ད་དམར་སོ་ཅིག་བྱེད་ཡ། ཡང་དཔུང་རོགས་ཐ་བ་ད་རླུང་ལ་ཅིག་བསྐུར་ཡ། ཡང་རང་རྫོང་མི་འཆོར་ད་ཐག་ཆོད་ཅིག་ཡིན་ཡ། ཡང་དཔའ་བོ་ད་ཆུང་ད་སུ་ར་ཅིག་བུ་ཡ། ཡང་མགྱོགས་པ་ད་རྒྱུག་ད་སྤྲིན་དཀར་ཅིག་ལྟ་ཡ། ཡང་ངར་མ་ད་གཡུག་ད་མགྲིན་ཆོད་ཅིག་བྲི་ཡ། ཡང་གོ་ན་སྣང་བའི་ད་བདུད་རྩི་ཅིག་ཡིན་ཡ། ཡང་མ་གོ་ཚིག་ལ་ད་སྐྱོར་རྒྱུ་ཅིག་མེད་ཡ། དམག་དཔོན་སུ་ར་གི་ཀླད་དུ་ལངས་ཡི་ཐར་མཆོང་ཡོང་དུས། དཔའ་ལ་སང་སྟག་ཨ་དོམ་གི་ཡང་ལེབ་ཆེན་ཤུབ་གི་བྱང་ཡི་དྲན་དྲན་ཡིན་ནོ། གྲི་གི་བཟང་གི་དམག་དཔོན་སུ་ར་དེའི་གྲི་གི་ལན་གསུམ་གཡུག་དུས། དཔའ་ལ་སང་སྟག་ཨ་དོམ་གི་ཁྲབ་བྱང་དུ་མང་མེད་དུ་གཏོར་བཏང་ཟིག་ར། སྲུང་བ་བྱིན་རླབས་ཀྱི་རྟེན་སོང་བར་སྐུ་ལུས་མ་གནོད་ཟིག་དེ་དུས་དཔའ་ལ་སང་སྟག་ཨ་དོམ་གི་གྲི་གི་ལན་གསུམ་བཏབ་དུས། གྲི་གི་བཟང་གི་དམག་དཔོན་སུ་ར་དེའི་དང་མག་གཏོར། གཉིས་པ་དེའི་ཕྲག་གོང་གི་ཁྲབ་རྒྱུན་བཅད། གྱི་གསུམ་པ་དེའི་སྒྱོགས་རིས་ཀྱི་ཐད་ཀྱི་གྱུར་མེད་ཙིག་ཟིག་སླར་ཡང་སང་སྟག་གི་དང་བོ་གཅིག་གཡུག་ནོ། དམག་དཔོན་སུ་ར་གི་སྐེད་པ་ཐེ་བའི་རྩིབ་སྒང་ནས་འོག་པ་དྲག་ཙམ་གི་གྱུར་མེད་ཟིག་བཏང་ཟིག་ད་དུས་གྲི་གི་བཟང་གི་དམག་དཔོན་སུ་ར་དེ། གླིང་གི་དམག་ཁྲོད་ལ་ཤོར་རེ། དམག་20་ཙམ་ཟིག་གཡུལ་འགྲེ་ཡོད་འདྲི་ལས་དུས། སྦས་ཚེ་ཁྲི་ཚབ། ཚུལ་ཁྲིམས་ཕུན་ཚོགས་ཟེར་རྒྱུ་གླིང་གི་དམག་དཔོན་དེའི་གདོང་བླངས་ནོ། གྲི་གི་དམག་དཔོན་སུ་ར་གི་གྲི་གཡུག་སྟངས་གཅིག་གི། ཚུལ་ཁྲིམས་ཕུན་ཚོགས་དེ་གི་སྒྲུང་བཏང་ཟིག་ད་རུང་དམག་ཞིག་ཡིན་ཆུང་དུས། དཔའ་ལ་སང་སྟག་ཨ་དོམ་གི་དམག་དཔོན་སུ་ར་གི་རྗེས་རྗེས་རྒྱུག་ནས། དམག་གི་སྐྱེས་ཐོན་དུས། སླར་ཡང་གཉིས་ཀ་ཕྱིར་ར་གདོང་ཐུག་བཏང་ཟིག་དེ་དུས་དཔའ་ལ་སང་སྟག་ཨ་དོམ་གི། གྲི་ལེབ་ཆེན་ནམ་མཁའ་ཤར་རེ་ལན་གཅིག་གཡུག་ནོ་གི། གྲི་གི་བཟང་གི་དམག་དཔོན་སུ་ར་གི་མགོ་དུམ་བུར་འཕངས་ཡི་ཐང་གཡུག་བཏང་ད། དཔའ་ལ་སང་སྟག་ཨ་དོམ་གི་གུ་སོ་ལྟ་བུའི་དམག་དཔོན་སུ་ར་གི་མགོ་ལག་བླངས་ཡི། དམག་དཔོན་སུ་ར་གི་མཆན་ཁེབས་སྙིང་མགོ་ལྔ་ཡོད་ནོ་དེ་ཡང་། རེ་རེ་བཞིན་དུ་གྲི་གཡོག་པ་བཏང་བཏང་ཟིག་ཁས་ལེན་30་བོའི་དཔའ་དེའི་དམག་མང་དང་བཅས་པ། དམག་དཔོན་སུ་ར་གི། ཁས་ལེན་30་ཐམ་པ་བོ་དག་གཅིག་མེད་དུ་བཏང་ཡིན། སྐབས་འདི་རྫོང་གི་ནང་གི། གྲི་གི་བཟང་གི་གཡུལ་རྒོད་མེ་ད་འབར་བ་ཟེར་རྒྱུ། གྲི་གི་བློན་པོ་དམག་སྟག་སྟག་ཟླ་ཅན་ཟིག་གི་50་ཐམ་པ་ཆེ་ལས། ཨ་གྲགས་བཟང་གི་དམག་དག་གཤེགས་ཡོང་དུས། སྟོང་ཁོང་བུ་ཡི་འབྲུག་སྒྲ་ར་གྲི་འཐབ་ཡུན་རིང་ཡི་ཟིག་ར་གཡོལ་བ་མ་ཆོད་ཟིག་མཐར་གཡུལ་རྒོད་མེ་ད་འབར་བ་ཟེར་རྒྱུ་དེས། གླིང་གི་ལས་དམག་15་ཙམ་ཟིག་བསད་ལས། དཔའ་ལ་སང་སྟག་ཨ་དོམ་གི་ཕྱོགས་ལ་དྲོངས་བས་བུད་དུས། དཔའ་ལ་གི་གདོང་བླངས་ཡིན། སྟོང་ཁོང་འབྲུག་སྒྲ་གི་ཡང་གྲི་དམག་20་དུ་དམར་གསོད་ལས་ནས། མེ་ད་འབར་བ་དེའི་རྫ་དེ་ལས་ཡོང་ནུས་སྐབས་དེ། དཔའ་ལ་སང་སྟག་ཨ་དོམ་གི་དམག་དཔོན་མེ་ད་འབར་བ་དེ་གྲི་ལྟ་བུའི་ཐོད་པ་ཐེ་བའི་ཁྱག་གི་གཉིས་ཀ་བའི་ཕྱི་ཚོ་འགྲོ་ཆེ་ཡི་གོ་དེ། སྟོང་ཁོང་འབྲུག་སྒྲ་ཐོན་ནས་སྟག་ག་གི་མདའ་ཟིག་འཕངས་ནོ། གཡུལ་རྒོད་མེ་ད་འབར་བ་གི་སྙིང་ཁ་ཧ་བའི་རྟ་ཐོག་གི་ལྷུང་ད། དེ་ནས་དཔའ་ལ་སང་སྟག་ཨ་དོམ་ར། སྟོང་ཁོང་ལ་སོགས་པ་ནང་ལ་གར་ཐུར་གི་འཛུལ་ཡི། རྫོང་གི་ནང་གི་ཤོ་དམག་ཐམས་ཅད་ཀྱི་མགོ་སྒུར་བཏང་ཟིག་དེ་ དེ་དུས་གྲུ་གུའི་བློན་པོ་གོ་ཆུང་སྟག་རྒྱལ་ཟེར་རྒྱུ། སེར་རྒོད་སྟོང་ཐུབ་ཟེར་རྒྱུ་གཉིས་ཀས་འཐབ་ན་མི་ཐུབ་ནི་རེད། བྲོས་འགྱོ་རྒྱུ་ཐག་བཅད་ལས་དམག་200་ཙམ་ཟིག་ར་ཡིན་ནས་ཁང་བ་གི་སྒོ་འགྲམ་དུ་ན་སླེབས་འདུག། འདིའི་སྐབས་འདིར་སྟོང་ཤོད་སྒང་ནས་ལན་དཔོན་ནི་མེད་སོང་བས། རྫོང་དུ་བདག་ཏུ་ལོན་ནས། བར་སྐབས་ཟིག་ག་གྲུ་གུའི་བློན་པོ་དེ་གཉིས་ཀྱིས་ཀུ་སོ་བཏང་བྱས་ནས་དམག་ཆེ་ལས་མེ་འོག་གི་ལྡིར་སྒྲ་ར་འུར་སྒྲ་གི་ངང་གི་ཕྱིར་སྒོ་གི་འགྲོ་ཞོར་ར་གླིང་དམག་40་ཙམ་ཟིག་དམར་གསོད་ཡས་ནས་ཤར་རྒྱག་གི་བྲོས་སོང་ཟིག། འདིའི་རྫ་ཐ་ར་ཞིང་རྗེ་ཁྲོ་བོ་བཙན་དམར་དཔོན་གཡོག་གསུམ་གི་རྗེས་དེད་ལས་ནི་ར། མ་སི་ན་དམག་50་ཙམ་ཟིག་བསད་བཏང་ཕྱིར་ར་བུད་ཡོང་ཟིག། དེ་ནས་རྫོང་དེའི་རྫོང་གཞིས་རྒྱུ་ནོར་དང་བཅས་པ་གླིང་གི་དབང་དུ་བསྒྱུར་རེ། འདིའི་སྐབས་འདི་འོམ་སྟག་གཉིས་ཀྱིས་ཀ་ཡ་ཨ་དར་འདུལ་སྐབས། བློན་ཨ་དར་མི་རྒོད་སྟག་ཡི་ཟེར་རྒྱུ་དེས་དམག་རྒྱ་མཚོ་ཙམ་ཟིག་ཁྲིད་ལས་ཤོར་སོང་ནོ། གྲུ་གུའི་རྒྱལ་པོ་ལ་གཏུགས་བསམ་པའི་དེ་ཕྱོགས་ལ་སླེབས་དུས། ཇག་མི་ཁ་ཤས་ཟིག་དེ་ན་ཡོད་གི་ཟེར་ནས། དེ་གྲོང་བ་དེས་གླིང་བ་ཡིན་ནོ་ཤེས་ནས། འདི་སུ་ཡིན་ན་བསམ་འདོད་ནོའི་སྐབས་དེ། དཔའ་ལ་སེང་སྟག་ཨ་དོམ་ར། གཡུ་རྩེ་ར། དཔའ་ཡག་ཀོང་རྗེ་ར་སྟོང་དཔུང་འབྲུག་སྒྲ། ཐོག་བཙུན་ར་ཐང་སེ་ཀུན་དགའ་དང་བཅས་པའི་དམག་200་ཁྲིད་ལས། ཆན་ཁེབས་ཞིང་རྗེ་སོགས་ནས་རྫོང་སྲུང་ཡི་བསྡད་ཞོར་དེ། དེ་ནས་བྲག་དམར་གསུམ་པོ་ར་ཟིག་ཟེར་རྒྱུའི་མདུན་དེ། ཀ་ཡི་ཇག་མི་ཐམས་ཅད་པོ་ཐོན་དུས། གླིང་གི་དཔའ་རྟུལ་དཔུང་གི་རྒྱང་གི་ལམ་སྒོ་བཀག་གི། དེའི་ནང་གི་སྟོང་དཔུང་དཔོན་སློབ་གསུམ་པོ་ཧར་ཙམ་བུད་ནས། ཐོག་མར་ཇག་དམག་དེ་ཆོ་སུ་ཡིན་འདྲི་རྒྱུ་གི་གླུ་འདི། དམག་དཔོན་སྟོང་དཔུང་འབྲུག་སྒྲ་གིས་བླངས་ནི་རེད། འོ་ན་ཡང་། ཨ་ལ་ལ་ལ་མོ་ཡང་ཨ་ལ་ལེན་ཡ། ཨ་ལ་ཐ་ལ་ལ་མོ་ཡང་ཐ་ལ་ལེན་ཡ། ཧོར་སེ་རུ་སོ་ཏོར་ཡང་ཡོད་དོ་ཅོག་ཡ། ད་ཨ་གྲགས་ཀྱི་རྫ་རི་ཡང་སྨུག་གོ་ཅི། ཡང་དེ་རིང་དཔའ་བོ་ཡང་གྲོགས་ལ་ཞོན་ཡ། ཡང་ས་འདི་ཤར་ལྷོའི་ཡང་རྫོང་གི་ཕྱོགས་ཡ། ད་ང་འདྲ་སུ་ཡིན་ཡང་མ་ཤེས་ན་ཡ། ང་སྔོན་ཚེ་ཧོར་གྱི་ཡང་ས་ཆ་ལ་ཡ། ཡང་གུར་སེར་ཤོག་གི་ཡང་ཤན་པ་དེ་ཡ། ང་ཡ་མེད་སྟོང་ཁོང་ཡང་འབྲུག་སྒྲ་འབོད་ཡ། ཡང་དེང་སང་ཨ་གྲགས་ཡང་སྤྱི་ཁྱབ་ཡིན་ཡ། ཡང་དེ་ནས་ཁོ་རེ་ཡང་དམག་འདམ་ཆོ་ཡ། ད་གྲུ་གུའི་དཔུང་དང་ཡང་མི་འདྲ་དོ་ཡ། རྒྱབ་ཧ་ཡུལ་མྱིང་ལ་ཡང་ག་འདྲ་ཟེར་ཡ། སྔོན་བསྟད་པ་བློ་ཕུག་ཡང་སུ་ལ་ཡིན་ཡ། ད་ལར་གཞི་དཔེ་ལ་ཡང་ཅི་འདྲ་ཡོད་ཡ། དགུང་ཉི་ཟླའི་གླིང་བཞི་ཡང་གསལ་བ་ལ་ཡ། ཁྱོད་སྐར་གྱི་རང་འོད་ཡང་སུ་ལ་ངོམ་ཡ། ཡང་ཉིན་སྲིབ་ཀྱི་འབོ་ཞིག་ཡང་ཡར་སྐྱེས་ལ་ཡ། ཁྱོད་རྩྭ་ལྗང་ལྡུམ་བུ་ཡང་སུ་ལ་ངོམ་ཡ། ཡང་གྲུ་གུའི་རྟིང་མ་ཡང་ངོམ་པ་ལ་ཡ། ཁྱོད་མཚོ་མྱོང་དམག་འདམ་ཡང་གང་ལ་འགྱོ་ཡ། ད་མ་གསང་སྐད་ཆ་ཡང་དྲང་བོར་ཤོད་ཡ། ང་འདིར་ཡོང་དཔའ་རྟུལ་ཡང་ཉི་དྲུག་དང་ཡ། ཡང་མཆན་ཁེབས་ལེར་དམག་ཡང་200་འདི་ཡ། ད་ལྟ་ནང་གླང་རི་ཡང་སྒར་ནས་ཡོང་ཡ། ད་ཤར་ལྷོའི་དཔའ་རྫོང་ཡང་མྱིང་མེད་གཏོར་ཡ། ཡང་ད་ལྟ་རི་ཤོར་ཡང་ཡོད་ལེ་ཡིན་ཡ། ད་ཡང་བསྐྱར་ཉོན་དང་ཡང་བཤད་རྒྱུ་ཡོད་ཡ། སྔོན་ཆུ་ར་ལ་ཁ་ཡང་ཐོན་པ་དང་ཡ། ཤ་ཕོ་ཆེན་སྒང་ཟེ་ཡང་འགྲིམ་དང་ཐུག་ཡ། རི་ཕུ་མདའ་ཉུལ་མ་ཡང་མི་དགོས་ལེ་ཡ། གདོང་ཐུག་ནོ་རྔོན་པའི་ཡང་བསོད་ནམས་རེད་ལ་ཡ། མགོ་དོང་ར་སྤང་ལ་ཡང་བསྐྱུར་བས་ན་ཡ། ཆུ་གློག་ལྕེམ་མི་སྐྱེ་ཡང་རང་གར་བཞག་ཡ། གླང་སོ་བ་རི་ཕྱིར་ཡང་ཐོན་པ་ལ་ཡ། ཁྱོད་ཀྱི་དཔའ་མྱིང་འགྲོ་ཡང་ལམ་དུ་ཐུག་ཡ། དུས་ཕྱིས་དེ་འཛོམས་འདུན་ཡང་མ་དགོས་པས། གདོང་ཐུག་ནོ་དཔའ་བོ་ཡང་བསོད་ནམས་ལ་ཡ། ད་མགོ་སྒུར་ཕྱག་འབུལ་ཡང་གྱིས་ལ་ཤོག་ཡ། མྱི་དམག་སྲོལ་སྒར་ལ་ཡང་ཁྱེར་ནས་འགྲོ་ཡ། ཡང་དེ་མིན་ཇག་མི་ཡང་ཉུང་དུས་ཆོག་ཡ། ད་ཉག་གཅིག་མངགས་ན་ཡང་རོ་དང་འདྲ་ཡ། དམག་དཔོན་སྟོང་ཁོང་འབྲུག་སྒྲ་གི་གླུ་དུ་བླངས་ཡིན། འདིའི་ཇག་མི་ཉུང་ཉུང་འདི་སུ་ཡིན་ནི་ན། ལན་ཟིག་ཨེ་ཡོང་བ་བསམ་མེད་སྒུག་བསྡད་ཟིག་ར། ཙི་གེ་ཟིག་ག་ལོན་ཀྱང་སྟེར་རྒྱུ་མེད་གི། དེ་དུས་ཇག་མི་ཆོའི་ལྕེ་ཁ་ཡིན་ནི། ལ་ལ་གི་བཤད་རྒྱུ་མགོ་བཏགས་བཏང་ན་མ་གཏོགས་ད་ཨེ་ཐར་ར་ཟེར་ཟིག། འདིའི་སྐབས་འདི་ཨ་དར་མི་དར་མགོན་ཟེར་རྒྱུ་དེ། ཡ་ཁོ་རེ་ཚོ། ད་ང་རང་ཡིན་ནི་རྩ་མེད་བྱས་ཚར། ཧར་མགོ་འདོགས་རོགས་གོ། མྱི་གཅིག་ལུས་ན་ཡང་། དེ་རིང་རྒྱལ་པོ་སྐུ་དྲིན་ཅན་དེའི་ཤ་ལན་འདྲ། རང་སྡེ་ཕྱི་ཤོར་གི་ནོམ་ལན་ཟིག་སྤྲོད་དགོ་བསམ་མེད་དྲན་ཆ་མེད། ཇག་མི་ཆ་བོ་གོ་མཚོན་འཚུབ་སང་ངེ་ཐོག་གི་ཚུར་ར་བུད་དེ། བློན་ཨ་དར་དེ། མདའ་གཞུ་གཡས་ལེན་གཡོན་ལེན་གི་གཏོང་འཇུག་མེད་པའི་གླུ་འདི་བླངས་ནི། འོ་ན་ཡང་ཨ་ལ་བཟོ་ཐ་ལ་ལ་མོ་ད་ཐ་ལ་ཅིག་ལེན་ནི་ཡ། ཨ་ལ་ཨ་ལ་ལ་ཀ་མོ་ད་ལ་ཅིག་ལེན་ནི་ཡ། ཡང་ཀ་ཡི་སོ་དོར་སྟག་སྒྲབ་ལ་ཅིག་བསྣམས་ཡ། ཡང་དེ་རིང་དཔའ་བོ་ད་གྲོགས་ལ་ཅིག་ཞོན་ཡ། ཡང་ང་འདྲ་གླང་བའི་ད་ཨེ་མ་ཅིག་ཤེས་ཡ། ཡང་ཀ་ཡི་ཨ་དར་ད་རྒྱལ་བོ་ཅིག་བློན་ཡ། ཡང་གདང་འདྲའི་སྟེང་གི་ད་ཐོག་དགུ་ཅིག་ལ་ཡ། ཡང་ཨ་དར་མི་མགོན་ད་སྟག་ཡ་ཅིག་འབོད་ཡ། ཡང་ཁར་ཙང་ཉི་མའི་ད་གོང་མ་ཅིག་ལ་ཡ། ཡང་ཉི་མེད་གླང་གི་ད་དཔུང་དམག་ཅིག་སྟེ་ཡ། ཡང་ཨ་དར་ཡུལ་དུ་ད་བབས་ནས་ཅིག་བྱུང་ཡ། ཡང་ཟླ་བ་གཅིག་ལ་ད་འཁྲུག་པ་ཅིག་བྱས། ཡང་མཐའ་མ་ལས་ཀྱི་ད་སྐལ་བ་ཅིག་ལ་ཡ། ཡང་ཨ་དར་རྒྱལ་བོ་ད་མ་དབང་ཅིག་དལ་ཡ། ཡང་བྲག་དཀར་བཟུང་བའི་ད་ཤ་ཟན་ཅིག་དགོས་ཡ། ཡང་སྙིང་རྗེ་འགག་ལ་ད་ཚུལ་ན་ཅིག་ཡང་ཡ། ཡང་དར་མ་ཤ་ཁྲ་ད་ཧོར་བ་ཅིག་དང་ཡ། ཡང་མ་ཐུབ་བར་སྣང་ད་ཡང་ལ་ཅིག་ཤོར་ཡ། ཡང་ཕྱོགས་འགྱུར་རྗེས་བའི་ད་མཁའ་ལམ་ཅིག་ན་ཡ། ཁྲ་ཐ་རེ་ཤི་ཆི་ད་སྲོག་ལ་ཅིག་ཟན་ཡ། ཡང་དཔུང་དཀར་རྒྱུག་འཛོམས་ད་སྤྱང་ཁུ་ཅིག་སྟེ་ཡ། ཡང་ཨར་སྡུག་ལ་ཁྲག་ད་གཏོར་ན་ཅིག་ཡང་ཡ། ཡང་རྒྱ་འཛོམས་ཕ་རི་བ་ད་སྐེ་རིང་གི་ང་ཡ། ཡང་མ་ཐུབ་ས་རུང་ད་དྲག་རྩུབ་ཅིག་ཤོར་ཡ། ཡང་རྒྱུག་འོང་ཆེ་དེར་ད་ངོམ་ལམ་ཅིག་ན་ཡ། དམར་ཐ་རེ་ར་ཆི་ད་སྲོག་ལ་ཅིག་ཟན་ཡ། ད་ཀ་ཡི་བཟུང་བའི་ད་རྒྱལ་བོ་ཅིག་དེ་ཡ། ཡང་དགྲ་འདི་གི་སྐུ་སྲོག་ད་འཕྲོག་ན་ཅིག་ཡང་ཡ། ཡང་བློན་པོ་ཨ་དར་ད་སྟག་ཡི་ཅིག་དང་ཡ། ཡང་མ་ཐུབ་ཨ་ཡིན་ད་ལྕགས་ལ་ཅིག་ཤོར་ཡ། ཡང་ལན་མེད་ལྕགས་རི་ད་སྐོར་མཚམས་ཅིག་ན་ཡ། ཡང་གླང་དཀར་དགྲ་ཡི་ད་ཤི་ལ་ཅིག་ཟན་ཡ། ཡང་དེ་ནས་ཁོ་རེ་ད་གླང་གི་ཅིག་ཡ། ཡང་གདོང་ཁྲིད་བསོད་ནམས་ད་ཆེ་ལུགས་ཅིག་ལ་ཡ། ཡང་དྲིན་ཆེན་རྒྱལ་བོ་ད་ཤ་ལན་ཅིག་དང་ཡ། ཡང་བློན་པོ་བུ་དེ་ད་ཡང་ལན་ཅིག་གཉིས་ཡ། ཡང་རྫོང་ནོར་ཤོར་བའི་ད་སྟེང་ལན་ཅིག་གསུམ་ཡ། ཡང་འབངས་མི་སྟོར་བའི་ད་ཤི་ལན་ཅིག་བཞི་ཡ། ངའི་ཇག་འཆམ་སྡུག་པའི་ད་ཡི་ལན་ཅིག་ལྔ་ཡ། ཡང་དེར་ང་དེ་རིང་ད་ཁྱོད་ལ་ཅིག་བབ་ཡ། ཡང་མགོན་པོ་ཕྱག་འཚལ་ད་ཤི་བ་ཅིག་ལ་ཡ། ཡང་དང་པོ་མདའ་ཡི་ད་ཅ་འདྲེན་ཅིག་འཇོག་ཡ། ཡང་གཉིས་པ་སྐྱ་རིང་ད་མཇལ་དར་ཅིག་ཕུལ་ཡ། ཡང་གསུམ་པ་གྲི་ཡི་ད་ཞི་འཇལ་ཅིག་བྱེད་ཡ། ངའི་ལག་ན་བཟུང་བའི་ད་མདའ་གཞུ་ཅིག་འདི་ཡ། གཞུ་ནང་རྫོང་ཆང་དཀར་ད་མཛོ་ར་ཅིག་ཡིན་ཡ། ཡང་ཧྲ་ཏན་འབྲོང་གི་ད་རྒྱས་པ་ཅིག་ཡིན་ཡ། ཡང་མཛེས་བྱེད་གྲོ་ཁན་ད་གེ་ཅི་རེ་གཡོག་ཡ། ཡང་མདའ་མོ་ཚིགས་གསུམ་ད་སྒོ་སྒྲོ་ཅིག་མ་ཡ། ཡང་གོར་ངའི་བྲེ་ར་ད་ཤི་ཀུའི་ཅིག་དོན་ཡ། ཡང་གཏད་ས་གླང་ཕྲུག་ད་སེ་རོ་ཅིག་སྐྱ་ཡ། ཡང་འབབ་ས་སྙིང་གི་ད་སྐུའི་ཐེམ་ཅིག་སྐྱེལ་ཡ། ཡང་རྔམ་པ་དྲན་པ་ད་དམར་རོ་ཅིག་དེ་ཡ། ཡང་ཐོག་པའི་བྲག་རི་ད་གཏོར་འདྲ་ཟིག་ཤེས་ཡ། ང་ལྕགས་མི་བརྒྱ་ཕྲག་ད་དཔུང་ངོམ་ཅིག་འདི་ཡ། ཡང་གཅིག་མེད་སྟེང་བ་ད་ཧར་ལ་གཅིག་བཞག་ཡ། ཁྱོད་སེ་རུ་རྣམ་ཤེས་ད་རླུང་ལ་ཅིག་བསྐུར་ཡ། ཡང་གོ་ན་སྣང་བའི་ད་བདུད་རྩི་ཅིག་ལ་ཡ། ཡང་མ་གོ་ཚིག་ལ་ད་བསྐྱར་རྒྱུ་ཅིག་མེད་ཡ། བློན་པོ་ཨ་དར་སྟག་ཡི་ཟེར་རྒྱུ་དེ་ཀླད་དུ་བླངས་ཡ། ལག་གི་མདའ་དག་ཅིག་འཕངས་དུས། སྟོང་ཁོང་འབྲུག་སྒྲ་གི་སྙིང་ཁ་ཐེ་བའི་ཁྲབ་བྱང་དུ་ཁྲ་ཐ་རེ་གཏོར་བཏང་ཟིག་ཤིག་ཟེར་གི་འཆོར་རྡེབ་ནེམ་ཡོང་དུས། ཐོག་བཙན་མདུང་དམར་གི་དཔུང་སྐྱོར་ཡིན་ནས། འདིའི་སྐབས་འདི། གླིང་གི་དམག་དཔུང་གི་ནང་གི་ཐང་སེ་དུ་ཐུགས་རྒྱ་ཤིན་ཏུ་བཞེངས་ཡི་ར་དྲག་བྱེད། བློན་པོ་ཨ་དར་སྟག་ཡི་གི་སྟེང་ང་མཆོང་ཡི་སོང་དུས། ཨ་དར་སྟག་ཡི་གི་ཡང་ཐེ་ཚོམ་མེད་ལ་བ་མཆོང་ཡི། གཉིས་ཀས་གྲི་འཐབ་ཡི་གོ་ནུས་སྐབས་དེ། དཔའ་ལ་སེང་སྟག་ཨ་དོན་དཔོན་ལུང་གསུམ་པོ་རྗེས་བཞིན་དུ་ཐོན་ནས། ཕན་ཚུན་གྲི་འཐབ་ཡིན་ནས། ཀ་ཡི་གི་དམག་30་སྐོར་ཟིག་བསད་བཏང་ཟིག་ཐང་སེ་ར་བློན་པོ་ཨ་དར་སྟག་ཡི་གཉིས་ཀ་ཕམ་རྒྱ་མེད་པའི་སྐབས་དེ། དཔའ་ལ་སེང་སྟག་ཨ་དོམ་གི་དཔུང་རོགས་ཡིན་ནས། དེ་དུས་ཨ་དར་སྟག་ཡི་དེས། སེང་སྟག་ཨ་དོམ་ར་ཐང་སེ་གཉིས་ཀའི་ཅི་ངོ་མ་ལོན་ན། ཁྲོ་གི་རྟ་དམག་ཐམས་ཅད་པོ་ཆེ་ལས་རྒྱང་གི་ཤོར་སོང་ཟིག་དེའི་རྫ་ཐ་ར་དཔའ་ཏི་དྲུག་དམག་དང་བཅས་པའི་རྗེས་འདེད་ལས་ནས་རྒྱུག་དུས། ཀ་ཡི་དམག་20་ཙམ་ཟིག་ཡང་བསད་བཏང་ཟིག་ཁྲོ་ན་ལུས་དོ་ནོ་ཐམས་ཅད་པོ་ལ་འཐོར་ལུང་འཐོར་གི་ལོག་སོང་དུས། ཨ་དར་མི་མགོན་ཟེར་རྒྱུ་ཟིག་ནོ་དེའི་མདའ་དྲུག་ཕྱིར་ར་འཕངས་བཏང་ནོ། གཅིག་དཔའ་ལ་སེང་སྟག་ཨ་དོམ་གི་སྐེ་ཡི་ཐེབས་སོང་ཟིག་ར་མ་གནོད་ཟིག་གཅིག་ཐང་སེ་གི་སྐེ་ལི་ཡི་ཐེབས་བས་ཁྲབ་བྱང་ཆ་ཟིག་གཏོར་བཏང་ཟིག་མདའ་བཞི་གི་དམག་བཞི་བསད་བཏང་ཟིག་ དེ་ནས་ཕྱིར་ར་བྲོས་དུས། དཔའ་བོ་སེང་སྟག་ཨ་དོམ་གི་རྟ་སྟོང་རི་དེ་བང་མྱུར་ནོ་རྫ་ཆོད་ལས། ཁོས་ཨ་ལང་གི་དཔའ་རྟུལ། རྟ་དཀར་གངས་རི་འདྲ་ལ། མྱི་དཀར་སེང་གེ་འགྱིང་འདྲ། དར་ཁྲི་ཉི་མ་ཤར་འདྲ། ངི་སྲོག་སྐྱོབ་སྐྱོབ་ཟེར་ནས་ཁ་ཕྱིར་ར་འཁོར་དུས། དཔའ་ལ་གི་གྲི་ག་གཅིག་བརྒྱབ་བས། ཁོ་ཡི་མག་པར་དུ་དུམ་བུར་གྱུར་རེ། མགོ་གི་ཀ་ལི་ཙིག་ཟིག་རྨས་བཏང་ཟིག་ད་ནི་ཤི་རྒྱུ་ཐག་ཉེ་ད་བསམ་མེ། དཔའ་ལ་མྱིག་བཙུམ་མེ་བསྡད་བཞག་གི་གྲི་ག་གཅིག་གཡུག་ནོ། དཔའ་ལ་སེང་སྟག་ཨ་དོམ་གི་དཔུང་བ་ཐེ་བས། ཁྲག་ཅུང་ཟད་བཞུར་བཏང་ནོ་མ་གཏོགས་ཅང་མ་གནོད་ཟིག་ཡང་དཔའ་ལ་སེང་སྟག་ཨ་དོམ་གི་གྲི་ག་རྒྱག་ཅི་ཟིག་དེ། ཡང་ཨ་དར་མི་མགོན་དེ་བྲོས་བཏང་ནི། བྲོས་སོང་ནོ་རྫ་ཐ་ར། དཔའ་ལ་སེང་སྟག་ཨ་དོམ་གི་མདའ་ཟིག་འཕངས་ནོ། སོག་པ་གཉིས་ཀྱི་བར་ར་ཐེ་བས་རྟ་ཐོག་ག་གཡུག་བཏང་ཟིག་ཨ་དར་མི་མགོན་ཟེར་རྒྱུ་དེ་གི་བསད་བཏང་ངེ། མགོ་ཁྲི་ལངས་ངེ་གླིང་གི་དཔའ་བོ་ཐམས་ཅད་པོ་ཕྱིར་ར་ལོག་དུས། ཤུལ་ན་གྲི་གུའི་བློན་པོ་གོ་ཆུང་སྟག་རྒྱལ་ཟེར་རྒྱུ། གསེར་སྒོ་སྟོང་ཐུབ་ཟེར་རྒྱུ་གཉིས་ཀ་ཁ་ཕྱིར་ར་འཁོར་ཡོང་ངེ། རྫོང་གི་ཕྱི་རོལ་ལ་ཡོང་བའི་འཐབ་འཛིང་ཡེ་ནས། གླིང་དམག་50་ཙམ་ཟིག་བརླག་བཞག་ཡོད་གི། དེ་དུས་ཞིང་རྗེ་ཁྲོ་བོ་བཙན་དམར་གི་གྲི་དམག་ལྔ་རེ་ཟིག་ཐ་སོ་གི་སྒྲིལ་ལས། གྲི་གུའི་བློན་པོ་གཉིས་ཀ་ར་རལ་ཁ་ཡེ་ནས། ཐམས་ཅད་ཡོང་གི་མེད་ནོའི་སྐབས་དེ། དཔའ་ལ་སེང་སྟག་ཨ་དོམ་ལ་སོགས་པའི་ཇག་མི་བདའ་བཏང་ངེ་ཁ་ཕྱིར་ར་འཁོར་ཡོང་ནོ་ར། དུས་མཉམ་དུ་ཞིང་གི་སྒོ་ཁ་གི་འཛོམས་མེ། དེ་ནས་ཧར་ཚུར་གཉིས་ཀ་འཁྲུག་སོང་ཡི་ཙམ་གི། དཔའ་ལ་སེང་སྟག་ཨ་དོམ་གི་གོ་ཆུང་སྟག་རྒྱལ་ཟེར་རྒྱུ་དེ་གྲི་མའི་ཕྲན་ཚེགས་སུ་བཏང་དུས། སྟག་རྒྱལ་ཕོ་བྲང་ང་ཁ་ཕྱོགས་བས་བྲོས་བཏང་ད། འཕྲོ་མ་གི་དམག་ཐམས་ཅད་པོ་གཅིག་ཀྱང་འཆི་རྒྱུ་མ་རྙེད་ལ། ལ་ལ་གླིང་དམག་གི་བསད། ལ་ལ་བཟུང་། དེ་མིན་ནི་ཐམས་ཅད་ཀྱི་མགོ་སྒུར་བཏང་ཟིག་བརྩེ་ལྡན་གྱི་གསན་མཁན་གྲོགས་པོ་རྣམ་པ། ཐེངས་འདིའི་གླིང་སྒྲུང་འཛམ་གླིང་རྒྱན་གཅིག་ཅེས་པའི་ལེ་ཚན་བཏང་ཚར་སོང་། ལེ་ཚན་འདིའི་རྩོམ་སྒྲིག་པ་བན་དེ་མཚོ་དང་རྩོམ་སྒྲིག་འགན་འཁུར་བ་ལྷ།